འོ་ལགས་སོ། ལམ་ཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། ད་བདུན་ཕྲག་སྔོན་མ་དང་དེའི་སྔོན་མ་བདུན་ཕྲག་ཁ་ཤས་ལ་བྱེད་རྒྱུ་དེ་ཚང་མ་སྤྱི་དོན་འདྲ་བོ་ཞིག་རེད། ད་སྤྱི་དོན་དེ། བོད་དང་གོར་ཁ་དམག་འཁྲུག་ཐེངས་གསུམ་པ་ཟེར་ཡ་གི་འདིའི་གི་བརྗོད་བྱ་འདི་ལ་ད་སྤྱི་དོན་བྱས་ནས་ཨ་ནི། ད་བོད་དང་གོར་ཁ་གི་དམག་འཁྲུག་ཐེངས་གསུམ་པ་ཟེར་ཡ་འདི། སྤྱི་དོན་འདི་གི་ཨ་ནི་ད་རེས་ད་ང་ཚོ་ངོ་སྤྲོད་བྱེད་བཞིན་པའི་སྐུ་ཞབས་ལི་ཧན་ཁྲེང་གི་དེབ་འདི་ལ་ཨ་ནི་ད་ཅིག་དོན་སྙིང་ག་རེ་ལྡན་གི་རེད་ཟེར། དེབ་འདི་གི་བརྗོད་བྱ་གཙོ་བོ་དང་ཨ་ནི་ད་འབྲེལ་བ་ཟེར་ན་འདྲ། ཅིག་དོན་སྙིང་འདྲ་བོ་ག་རེ་ཡོད་རེད་ཟེར་ཡ་དེ་སྐོར་རེད། ད་དེ་འདི་ལ། ད་ལེའུ་གོང་ནས་ང་ཚོས་ངོ་སྤྲོད་བྱས་ཟིན་པའི་ལེའུ་འདིའི་ནང་ལོགས་ནས་ཨ་ནི་མན་ཇུ་སྲིད་གཞུང་གི་གདོད་མའི་རྒྱུ་ཆ་ལོ་རྒྱུས་རྒྱུ་ཆ་དང་ཨ་ནི་རྒྱ་ནག་དམར་ཤོག་གི་ད་ལོ་རྒྱུས་ཀྱི་དེབ་དེ་གི་བདེན་དཔང་བྱེད་ཡ་ལ། ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ད་བོད་དང་གོར་ཁ་དམག་འཁྲུག་ཐེངས་གསུམ་གྱི་དམག་འཁྲུག་འདིའི་ནང་ལོགས་ནས། ད་འདི་ལ་དོན་ཚན་ཁ་ཤས་ཅིག་འདུག་དོན་ཚན་དང་པོ་དེ། མན་ཇུ་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ད་གསལ་བོ་བསྟན་ཡ་ལ་བོད་དང་གོར་ཁ་གཉིས་གཅིག་མཚུངས་ཡིན་པའི་ཨ་ནི་ག་རེ་རེད་ཟེར་ན། ད་ཕྱི་ཡུལ་ཟེར་ཡ་དེ་རེད། ཕྱི་རྒྱལ་ཁབ། ད་ཡུལ་ཟེར་ཡ་དེ་མི་རིགས་གཞན་དག་དེ་ཚོ་ལ་ཡུལ་ཟེར་གི་འདུག་ད་ཕྱི་རྒྱལ་ཡིན་པ་དང་། གོར་ཁ་གིས་བོད་ལ་བཙན་འཛུལ་བྱས་པ་དེ་ཨ་ནི་རྒྱ་ནག་ལ་བཙན་འཛུལ་བྱས་པ་མ་རེད། དེ་དང་པོ་རེད། གཉིས་པ་དེ། མན་ཇུ་སྲིད་གཞུང་གིས་ཨ་ནི་ད་རེས་ཀྱི་དམག་འཁྲུག་འདི་ལ། ད་དམག་གི་རོགས་སྐྱོར་དང་དམག་དང་ཨ་ནི་ཡང་ན་དངོས་པོ་གི་ད་རྒྱུ་ནོར་ལོངས་སྤྱོད་ཀྱི་སྒང་ནས་ནི། ད་བོད་ལ་རོགས་བྱས་ནས་གོར་ཁ་གི་བཙན་འཛུལ་དེ་ལ་ཕར་ཁ་གཏད་བཅག་ཡ་ཟེར་ན་འདྲ། དེ་ལ་ད་རྒོལ་ལན་སྤྲད་ཡ་གི་འདོད་པ་ཡང་མེད་ཡ། མ་ཟད་ཨ་ནི་དེ་འདྲ་གི་ནུས་པ་ཡང་ཡོད་མ་རེད་ཟེར། ནུས་པ་དེ་མི་འདུག་ཟེར་དེ་རེད། ད་གསུམ་པ་དེ། བོད་ཁོ་ན་བོད་རང་གཅིག་པུ་གིས་ཨ་ནི་གོར་ཁ་ལ་ཁ་གཏད་བཅག་ནས་ཨ་ནི་ད་གང་ལྟར་ཀྱང་བོད་ཕམ་པ་རེད་ཟེར། དམག་འཁྲུག་དེའི་ནང་ལོགས་ནས། དེ་ནས་ད་གོར་ཁ་དང་བོད་གཉིས་ཀྱི་བར་ལ་ཨ་ནི་ཁོ་གཉིས་ད་རང་བཙན་རྒྱལ་ཁབ་འདྲ་མཉམ་གྱི་རང་བཙན་རྒྱལ་ཁབ་གཉིས་ཀྱི་ངོ་བོ་ཐོག་གནས་སྟངས་སྒང་ནས་ཨ་ནི་ད་བོད་གོར་ཆིངས་ཡིག་ཨ་ནི་དེ་བཞག་རེད། བཞི་བ་དེ། ཕལ་ཆེར་ལོ་100་གི་ནང་ལོགས་ལ། རྒྱ་ནག་གཞུང་གིས་ད་ལྟ་བོད་དང་གོར་ཁ་གི་ཆིངས་ཡིག་བོད་གོར་ཆིངས་ཡིག་འདི་གི་ད་སྤྱིར་བཏང་གི་བརྗོད་བྱ་ཟེར་ན་འདྲ། གཞི་རྩའི་བརྗོད་བྱ་དེ་ཡང་གསལ་བོ་ཤེས་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ད་དེའི་ནང་ལོགས་ལ་ཉན་ཞིབ་བྱེད་ཡ་དང་དེ་ལ་གཙོ་སྐྱོང་བྱེད་ཡ་ལ་སོགས་པ། དེ་ལ་གོ་འདོན་བྱེད་ཡ་ལ་སོགས་པ་ད་དེ་ཚོ་ད་ཅིག་བཤད་མ་དགོས་ཡ་ཅིག་རེད། དེ་མ་ཚད་ད་ཆིངས་ཡིག་ནང་ལོགས་ཀྱི་ད་ཆིངས་དོན་དེ་བོད་ལ་གྱོང་རག་ཡོད་ཡ་དང་། གྱོང་རག་ཡོད་ཡ་གི་ཨ་ནི་ཆིངས་ཡིག་ཅིག་རེད། ཡིན་ན་ཡང་ཆིངས་ཡིག་དེས་བོད་དང་གོར་ཁ་གཉིས་རྒྱལ་ཁབ་གཉིས་ཀྱི་བར་ལ་ལག་བསྟར་བྱས་ནས། ཆིངས་ཡིག་བཞག་པ་ནས་ལག་བསྟར་བྱས་ནས་སྤྱི་ལོ་1956་བར་དུ་ཨ་ནི་ལག་བསྟར་བྱས་ཡ་རེད། དུས་ཡུན་དེའི་ནང་ལོགས་ལ་ཨ་ནི་མན་ཇུ་རྒྱལ་རབས། རྒྱ་ནག་གི་མི་སེར་རྒྱལ་ཁབ། དེ་ནས་རྒྱ་ནག་དམར་ཤོག་གི་གཞུང་། ད་དེ་བར་འདི་སུན་ཆ་གི་སྲིད་གཞུང་གིས་ཆིངས་ཡིག་དེའི་སྐོར་ལ་ངོས་ལེན་མེད་ཟེར་ཡ་དང་དེ་ལ་ངོ་རྒོལ་བྱེད་ཡ་ལ་སོགས་པ་གི་རྣམ་འགྱུར་རྩ་བ་ནས་བསྟན་ཡོད་པ་མ་རེད། ཐ་ན་ད་ཅིག་ཁོ་ཚོ་ནང་ཁུལ་ནས་ཡང་ན་ཁོ་ཚོ་ལྐོག་ནས་དེ་ལ་ཅིག་ག་རེ་ཟེར་དགོས་རེད་ད། ཆིངས་ཡིག་དེའི་སྐོར་ལ་ཅིག་ ཕྱི་མིག་བགྲང་ཡ། ཡང་ན་ཅིག་ག་རེ་ཟེར་དགོས་རེད་ད། དེ་འགྲིག་མ་སོང་ཟེར་ཡ་དེ་འདྲ་གི་ལེ་བདའ་བྱེད་ཡ་གི་དེ་འདྲ་ཅིག་ཡ་ཤེས་ཡོད་མ་རེད། ལྔ་བ་དེ། ཆིན་སྲིད་གཞུང་གིས་ཆིན་སྲིད་གཞུང་ལ་བོད་གཞུང་དང་བོད་ལ་ཨ་ནི་ད་དབང་ཤུགས་ཡོད་ཟེར་ཡ་དེ་འདྲ་སྐོར་ཡིག་ཆ་ནང་བྲིས་ཡོད་རྒྱུ་དེ་ཚོ་ཕན་ཚུན་འགལ་བ་དང་། ད་ནང་བཞིན་དེ་ཚོ་ལ་ཡིད་བརྟན་རང་བཞིན་རྩ་བ་ནས་མེད་པ། ཡིད་བརྟན་རང་བཞིན་སྤུ་ཙམ་ཡང་མེད་པ་དེ་འདྲ་རེད། ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་མང་ཆེ་ཤོས་ནང་ལོགས་ནས་ཨ་ནི་ད་ལྟ་གི་ད་བོད་གོར་དམག་འཁྲུག་ཐེངས་གསུམ་པ་དེའི་སྐོར་སྤྱིར་བཏང་ད་གླེང་ཕོད་གི་ཁོ་རང་ཡོད་མ་རེད། དེ་དཔེ་བཞག་ཡིན་ན། ད་ཀྲུང་ཧྭ་ཝང་ཟེར་ཡ་གི་དྲ་རྒྱ་དེ་གི་ནང་ལོགས་གི་དམག་དོན་ཟེར་ཡ་གི་དེ་རེད། དེ་དྲ་རྒྱ་དེ་གི་མིང་ལ་military.china.com ཟེར། དེ་དྲ་རྒྱ་དེའི་ནང་ལོགས་ནས་ད་ལྟ་བོད་དང་གོར་ཁ་གི་དམག་འཁྲུག་སྐོར་ལ་ཨ་ནི་རྩོམ་རིང་པོ་ཅིག་འདུག་ཟེར། ད་འདི་གི་དྲ་རྒྱ་འདི་གི་པར་གཞི་དེ་2015ལོའི་ཟླ་བ་4པའི་པར་གཞི་རེད། ད་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་རེད། ད་ཡང་གཅིག་བྱས་ན་འགྱུར་བ་སོང་བ་གི་རེད། ཡིན་ན་སྐབས་དེ་གི་པར་གཞི་ནང་ནས་ཨ་ནི་དེ་གི་འགོ་བརྗོད་ར་ག་རེ་བྲིས་ཡོད་རེད་ཟེར་ན། ཆིན་རྒྱལ་རབས་ཀྱི་དང་ཨ་ནི་ཆིན་རྒྱལ་རབས་དང་ཨ་ནི་གོར་ཁ་བར་གྱི་དམག་འཁྲུག་ཐེངས་གཉིས་ཟེར་ཡ་དེ་བྲིས་ཡོད་རེད། དེ་ནས་གོར་ཁ་ཕམ་ནས་ཨ་ནི་རྒྱ་ནག་གི་ཁོངས་གཏོགས་རྒྱལ་ཁབ་ཆགས་རེད་ཟེར་འགོ་བརྗོད་ར་དེ་བྲིས་ཡོད། ད་རྩོམ་ཡིག་དེ་དེའི་སྒང་ལ་ཨ་ནི་རྩོམ་པ་པོ་ཚོས་ཅིག་རྨི་ལམ་ནང་ལ་ཡང་མ་ཤར་ཡ་དེ་འདྲ་འཁོར་ཡོང་གི་རེད་ཟེར། དོན་དག་ག་རེ་རེད་ཟེར་ན། བོད་དང་གོར་ཁ་བར་ལ་དམག་འཁྲུག་ཐེངས་གསུམ་པ་དེ་ཡང་བྱུང་ཡོད་ཡ། དེ་བྱུང་ཡོད་པ་མ་ཟད། དེ་ག་རེ་ཟེར་དགོས་རེད། ཅིག་རྩོམ་པ་པོ་བློ་ཡུལ་ལས་འདས་པ་དེ་འདྲ་བྱུང་གི་རེད་དེ། དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་བོད་དང་གོར་ཁ་བར་ལ་དམག་འཁྲུག་ཐེངས་གསུམ་པ་དེ་བྱུང་ཡོད་ཡ། དེ་འདྲ་གི་གནས་སྟངས་ཡོད་ཡ་ཅིག་ཨ་ནི་རྨི་ལམ་ནང་ཡང་ཤར་མ་མྱོང་ཡ་དེ་འདྲ། ད་ཁོ་རང་ཚོ་གི་ད་དཔེ་དེ་རྩོམ་དེའི་ནང་ལོགས་དམག་འཁྲུག་ཐེངས་གསུམ་པ་དེ་རྩ་བ་ཉིད་གླེང་མེད་ཡ་དེ་འདྲ་རེད་འདུག་དེ་མ་ཚད་ད་ལྟ་ཁོ་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་གོར་ཁ་ད་མཚོན་ན་རྒྱ་ནག་གི་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ། ད་ཁོ་ཚོ་ཐ་སྙད་དེ་བརྗོད་ར་ཧྲུའུ་ཀུ་ཟེར་ཡ་དེ་རེད། ད་དེ་འདྲ་ཡིན་ན་ད་ཀློག་པ་པོ་ཚོ་ལ་བསམ་བློ་གཏོང་ཡ་དེ། ཨ་ནི་ད་སྐབས་དེ་ནས་གོར་ཁ་གི་ཨ་ནི་རྒྱ་ནག་གི་ཆ་ཤས། གནའ་སྔ་མོ་གི་དེ་རྒྱ་ནག་གི་ཁོངས་གཏོགས་རྒྱལ་ཁབ་ཆགས་སོང་ཟིག་མོ། ཆགས་སོང་ནས་འདི་སྒང་ལ་ཁོ་ད་རྒྱ་ནག་གི་བྱེད་སྟངས་དེ་ར་གནའ་སྔ་མོ་ཟེར་ཡ་དེ་རྟགས་ནང་བཞག་འདུག་བ། གནའ་སྔ་མོ་ནས་རྒྱ་ནག་གི་མངའ་ཁོངས་ཡིན་ཟེར་ཡ་བོད་གི་ས་ཆ་དེ་ལས་ནས་དེ་ལ་ནི་གོར་ཁ་གི་ལ་དམིགས་བསལ་གྱི་ཐོབ་ཐང་དེ་འདྲ་ཡོད་ཡ། ད་ཁྲིམས་འགོ་ག་རེ། ཁྲིམས་འགོ་རང་བཙན་ཟེར་ཡ་དེ་ལ་སོགས་པ། དེ་མ་ཚད་ལོ་རེ་རེ་ལ་གུན་གསབ་སྤྲད་དགོས་ཡ་དེ་འདྲ་གི་གནས་སྟངས་བྱུང་ཡོད་རེད། ད་དེ་རྩོམ་པ་པོ་ཚོ་ཧང་སང་ཡ། ད་ཁོ་རང་ཚོ་གི་རྩོམ་དེ་ནང་ལོགས་ལ་དམག་འཁྲུག་ཐེངས་གཉིས་ད་བྱས་ཡོད་མ་རེད། ཐེངས་གསུམ་པ་རྩ་བ་ནས་གླེང་ཡོད་མ་རེད། དེ་དཔེ་མཚོན་རེད། དེ་ནས་མཆན་ཅིག་བཀོད་འདུག་ད་ལྟ་ཀྲུང་ཧྭ་ཝང་ཟེར་ཡ། ཀྲུང་ཧྭ་དྲ་རྒྱ་ཟེར་ཡ་འདི་རྒྱ་ནག་དམར་ཤོག་རྒྱལ་ཁབ་རིམ་པའི་ཨ་ནི་གསར་འགྱུར་གྱི་དྲ་རྒྱ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དྲ་རྒྱ་ཁོ་རང་ཚོས་བཤད་ཡ་ན་ཀྲུང་ཧྭ་དྲ་རྒྱ་དམག་དོན་ཟེར་ཡ་འདི་རྒྱ་ནག་རྒྱལ་ཡོངས་ཀྱི་དམག་དོན་དྲ་རྒྱ་ཆེ་ཤོས་དེ་ཡིན་ཟེར། དམག་དོན་དང་འབྲེལ་བའི་དྲ་རྒྱ་ཆེ་ཤོས་དེ་ཡིན་ཟེར་གྱི་འདུག་ཟེར། ཡིན་ན་ཡང་ད་དྲ་རྒྱ་འདི་ལྟ་བུ་མཚོན་ན་ཁོ་རང་ཚོ་གི་གོར་དམག་འཁྲུག་ཐེངས་གསུམ་པ་དེ་ཁོ་ཚོ་གླེང་ཐུབ་ཀྱི་ཡོད་མ་རེད། ཡང་ན་ཁོ་རང་ཚོ་གི་གླེང་གི་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་གོར་དམག་འཁྲུག་ཐེངས་གསུམ་དེ་གླེང་ཡོད་པའི་ཨ་ནི་རྒྱ་ནག་དམར་ཤོག་གི་དེབ། ལོ་རྒྱུས་ཀྱི་དེབ་ཉུང་ཤས་དེ་ཚོ་ཡིན་ན་ཡང་། ཁོ་རང་ཚོ་གི་ད་དེ་ལ་སྙིགས་རྫས་བཏོན་ནས། འོ་དེ་ནས་ད་ཀློག་པ་པོ་རྣམས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ལོག་འགྲེལ་དང་གོ་བ་ལོགས་སུ་ལེན་པ་དེ་འདྲ་གི་ནུས་པ་ཐོན་ཡོད་རེད། དེ་ལ་ཁོ་དེ་ན་དོན་ཚན་གཉིས་སྒང་ལ་ཞིག་རེད། དང་པོ་དེ་ད་དེ་རེད། མན་ཇུ་བཙན་རྒྱལ་གྱིས་ཨ་ནི་བོད་ལ་རོགས་པ་བྱས་ནས་ཨ་ནི་གོར་ཁ་ལ་ཁ་གཏད་ ཅི་ག་རེད་ཟེར་ཡ་དང་། གཉིས་པ་དེ་ཆིན་བཙན་རྒྱལ་གྱིས་ཨ་ནི་ད་ལྟ་གི་བོད་དང་གོར་ཁ་གི་ཆིངས་ཡིག་བོད་གོར་ཆིངས་ཡིག་འདི་གཙོ་སྐྱོང་བྱས་ཡ་རེད། ལྟ་རྟོག་བྱས་ནས་ཨ་ནི་ད་ཆིངས་ཡིག་འདི་བཞག་རྒྱུ་རེད་ཟེར་ཡ། ད་འདི་འདྲ་ཆགས་བསྡད་པ་རེད་ཟེར། ད་ཡིན་ན་ཡང་འདི་ལྟ་བུའི་ཇི་ལྟར་གབ་པ་དེ་ཙམ་གྱིས་གསལ་རུ་འགྲོ་ཡ་གི་བྱ་སྤྱོད་འདི་ཡིས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། སྐབས་དེ་ལ་བོད་ནི་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་རྒྱ་ནག་དམར་ཤོག་གི་བོད་དོན་དང་འབྲེལ་བའི་ལོ་རྒྱུས་དེ་ཚོ་གི་རྫུན་མའི་རང་བཞིན་དེ་རང་བཞིན་གྱིས་ད་ཕྱི་ལོགས་ཐོན་ཡོད་རེད། དེ་ཉིད་གནད་དོན་དེ་ཉིད་བོད་རང་བཙན་རྒྱལ་ཁབ་ཡིན་པ་དང་རྒྱ་ནག་གི་བོད་དང་འབྲེལ་བའི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་ད་རྫུན་མའི་རང་བཞིན་དེ་ཉིད་ཐོན་ཡོད་རེད། གཞན་ཡང་ད་ལེའུ་འདིའི་ནང་ལོགས་ནས་ད་ཐེངས་མང་པོ་ལ་བསྟན་ཡ་དཔེ་མཚོན་དུ་བཀོད་ནས་བསྟན་ཡ་ལ། ཨ་ནི་ང་ཚོ་ད་མན་ཇུ་བཙན་རྒྱལ་གྱི་ངོས་ནས་དོན་དངོས་སུ་ཨ་ནི་ཁོ་རང་ཚོ་དམག་གཅིག་དང་དམག་གཅིག་ཡང་བཏང་ཡོད་པ་མ་རེད་ཟེར། དམག་གཅིག་ར་མ་བཏང་ནས་ཨ་ནི་ད་དེ་འདྲ་བསྡད་རེད་ཟེར། དེ་ནས་ད་དམག་གཅིག་ལ་མ་བཏང་དམག་འཁྲུག་དེ་ནང་བཏང་ཡོད་པ་མ་རེད་ཟེར། ཡིན་ན་ཡང་། ད་གཞུང་ཡིག་མང་པོ་ཞིག་གི་ནང་ལོགས་ལ་ཐེངས་མང་པོ་ལ་ནི་ཆིན་སྲིད་གཞུང་གི་མ་མཐའ་ཡང་ཁོ་ད་ག་རེ་ཟེར་ནས་ངོ་མ་མ་ཡིན་པའི་ད་ཅིག་ཕྱིའི་རྣམ་པ་ཟེར་ན་འདྲ། ཨ་ནི་བྱེད་སྟངས་གི་ལ་ཀ་ནས་ཅིག་ད་སི་ཁྲོན་ནས་སི་ཁྲོན་གི་དམག་མི་ཡར་བཏང་གི་ཡིན་ཡ། ཨ་ནི་སི་ཁྲོན་གི་མཐའ་ན་ཡོད་པའི་ད་བོད་ཚོ་བ་36གི་དམག་མི་བཏང་གི་ཡིན་ཟེར་ཡ་དེ་འདྲ་མང་པོ་ཅིག་ཐོན་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གིས་རྩ་བ་ཉིད་ནས་ད་ལྟ་བོད་ནང་ལོགས་ལ་མན་ཇུ་གི་དམག་མི་བཅའ་སྡོད་བྱས་ཡོད་ཡ་དེ་ཚོ་དམག་འཁྲུག་ནང་ཞུགས་ཡ་དང་ཨ་ནི་དེ་འདྲ་གི་སྐོར་རྩ་བ་ནས་གླེང་ཡོད་པ་མ་རེད། གླེང་ཡོད་པ་མ་རེད། ཨ་ནི་རྒྱ་ནག་དམར་ཤོག་གི་ད་ཨུ་ཚུགས་བྱས་ནས་ག་རེ་བྱེད་དགོས་རེད་ན། ཆིན་སྲིད་གཞུང་གི་ཡིག་ཆ་ནང་ལོགས་ན་དེ་འདྲ་བཀོད་ཡོད་རེད་ཟེར་དེ་ཨུ་ཚུགས་བྱེད་དགོས་རེད་ཟེར། ཡིག་ཆ་ན་ག་རེ་བཀོད་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཨ་ནི་བོད་ལ་དམག་མི་བཅའ་སྡོད་བྱས་ཡོད་ཡ། དེ་ཨུ་ཚུགས་བྱས་ནས་བཤད་ཀྱི་ཡོད་རེད་ཟེར། དེ་དམག་མི་བཅའ་སྡོད་བྱས་ཡོད་ཡ་དེ་མང་པོ་བཤད་ཀྱི་ཡོད་རེད་ཟེར། ཡིན་ནའང་ང་ཚོ་ལེའུ་འདིའི་ནང་ལ་ཐེངས་མང་པོ་ང་ཚོས་བསྟན་ཡ་ལ། མན་ཇུ་གཞུང་གིས་དཔེ་དེ་ལམ་ཁ་ཐག་རིང་པོ་རེད་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་མཐའ་མཇུག་ཨ་ནི་དམག་མི་བོད་ལ་བཏང་ཡོད་པ་མ་རེད་ཟེར། དེ་ན་ད་ག་རེ་བྱས་ནས་ཨ་ནི་བོད་ལ་བཅའ་སྡོད་བྱས་མན་ཇུའི་དམག་མི་དེ་ཚོ་ཨ་ནི་མ་བཏང་རེད། དེ་ཚོ་ག་བ་ཆགས་རེད་ཟེར་ན། ད་དེའི་སྐོར་ལ་དོགས་འདྲི་དེ་ལ་དེའི་སྐོར་ལ་ད་ང་ཚོ་གི་ལེའུ་17ནང་ལོགས་ནས་ང་ཚོ་ད་ཕྱོགས་སྟོན་བྱས་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། འོ་དེ་རེད། ད་དེ་ད་རེས་ཀྱི་ངོ་སྤྲོད་དང་པོ་དེ་བྱས། ད་ད་རེས་ངོ་སྤྲོད་བྱེད་ཡ་གཉིས་པ་དེ་ད་འདི་རེད། ད་ཆིངས་ཡིག་བོད་གོར་ཆིངས་ཡིག་འདིའི་གི་ད་པར་གཞི་མ་འདྲ་ཡ་ཟེར་དགོས་མ་རེད། ད་བཞི་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་པར་གཞི་ཟེར་ན་མ་ཟེར་ན་ཨ་ནི་འགྱུར། རྒྱ་ཡིག་ནང་འགྱུར་གསུམ་དང་ཨ་ནི་དབྱིན་ཇིའི་གི་འགྱུར། ད་དེ་གསུམ་པོ་ཞིབ་བསྡུར་བྱེད་ཡ་རེད། ད་འདི་གཅིག་གཅིག་མ་ལབ་མ་དགོས་བྱས། ང་ཚོ་ཡག་ཤོས་དེ་ད་འདིའི་གི་བརྗོད་བྱ་ལ་ལྟ་ན། ད་འདི་མཐའ་མཇུག་འདི་ལ་རེའུ་མིག་ཅིག་ཡོད་ཡ། རེའུ་མིག་4ཚེག་4B་ཟེར་ཡ། ད་འདི་དཔེ་དེ་ག་རེ་ཟེར་རེད། ད་ཡག་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་གྱི་འདུག་ད་འདི་ཆིངས་ཡིག་རེ་རེ་རེ་ལྟ་མ་དགོས་ཀྱི། ཆིངས་ཡིག་ཆ་ཚང་ཡང་བཀོད་ཡོད་མ་རེད། ཆིངས་ཡིག་ནང་ལོགས་ནས་གནད་འགག་དང་། ད་དེ་དེབ་འདི་གི་བརྗོད་བྱ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་རེད། དེ་འདི་སྒང་ལ་ད་ང་ཚོ་རེའུ་མིག་འདི་བལྟས་ན་ཨ་ནི་ད་བོད་གོར་ཆིངས་ཡིག་འདི་འདྲ་ད་ལྟ་འགྱུར་བཞི་ཡོད་ཡ། ད་འདི་ཚོ་གི་ད་ཁྱད་པར་ག་རེ་ཡོད་ན་ཟེར་ན་འདྲ། ད་གཙོ་བོ་དེ་སྒྱུར་སྟངས་གི་སྒང་ནས་ད་ད་ཡི་གོ་རེད། ད་ཁོ་རང་ཚོ་ཚང་མ་གི་རྒྱ་ཡིག་གི་འགྱུར་ཟིན་ཆ་གི་ད་མ་ཕྱི་ཟེར་ན་འདྲ། ཨ་ནི་ཁོ་རང་གི་དབྱིན་ཇི་གི་ད་དབྱིན་ཇི་BS་ཟེར་དེ་གི་ཕྱི་ལོ་1924་ལོ་གི་ད་པར་སྐྲུན་བྱས་རྒྱུ་དེའི་ནང་ལ་ཚུར་དེའི་མ་ཡིག་དེ་གཞི་ཟིན་ནས་ད་བསྒྱུར་རྒྱུ་ཡིན་ཟེར་གོ་རེད། ད་ཡིན་ན་ཡང་འགྱུར་འདི་ཚོ་ལ་ད་ག་རེ་གི་ཁྱད་པར་ཡོད་རེད། འདི་ག་རེ་མ་འདྲ་ཡ་ཡོད་རེད་ཟེར་ཡ་དེ་ད་ཁོ་རེའུ་མིག་འདི་ནང་བསྟན་འདུག་ད་རེའུ་མིག་འདི་ལྟ་བུ་མཚོན་ན། ད་མ་བྲེ་ཟེར་གོ་མ་རེད་པས། བྲེ་ དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཅིག་ཡོད་ཚེ། ཐིག་ལེ་རེ་རེ་གི་ནང་ཨ་ནི་འགྱུར་རེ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 ་འགྱུར་རེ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 ་བཞག་པ་རེད། དེ་ནས་མར་ཐིག་ཕྲེང་རེ་ཐིག་ཕྲེང་རེ་རེ་བྱས་ནས་མར་འགྲོ། ཐིག་ཕྲེང་བདུན་པའི་བདུན་བདུན་འདྲ་བོ་ཅིག་འདུག་བ། དེ་འདི་ག་ལ་ད་ཐིག་ཕྲེང་དང་པོ་དེ་ནང་ལོགས་འདི་ད་ཁོ་དྲིལ་དང་པོ་གཉིས་པ་གསུམ་པ་བཞི་པ་དེ་བྱས། ཐིག་ཕྲེང་གཉིས་པ་ནང་ལོགས་ནས་ཨ་ནི་ད་འགྱུར་རེ་རེ་གི་འགྱུར་རེ་རེ་ངོ་སྤྲོད་བྱེད་ཀྱི་རེད། ད་དཔེར་ན་དང་པོ་ལྟ་བུ་མཚོན་ན་རྒྱ་ནག་དམར་ཤོག་གི་དུས་སྐབས་ནས་བསྒྱུར་རྒྱུ། ཝང་ཐི་ཡ་ཟེར་དེས་བསྒྱུར་རྒྱུ་གི་ཨ་ནི་ཁོ་རང་གི་དེབ་ག་བ་ནང་ཐོན་ཡོད་པ་རེད་ཟེར་ན། རྒྱ་ནག་དང་ཕྱི་རྒྱལ་བར་ཆིངས་ཡིག་བཞག་རྒྱུ། ད་ཆིངས་ཡིག་རྙིང་པ་དེ་ཚོ་ཕྱོགས་སྒྲིག་བྱེད་རྒྱུ་ཟེར་ཡ་དེབ་དེ་འདྲ་ཅིག་ཡོད་རེད། ཕྱི་ལོ་1000། ཁོ་རང་གི་དེབ་དེ་ཕྱི་ལོ་1000། ཆིངས་ཡིག་དེ་ཕྱི་ལོ་1689་ནས་ཕྱི་ལོ་1901་གི་བར་དུ་ད་དེའི་སྐབས་ཀྱི་ཆིངས་ཡིག་དེ་ཚོ་དང་འཁོད་ཡོད་རེད། ད་ཁོ་པར་སྐྲུན་བྱེད་ཡ་ལོ་ཚོ་དེབ་འདི་པར་སྐྲུན་བྱེད་ཡ་ལོ་དེ་ཕྱི་ལོ་1957་རེད། དེ་ནས་དྲིལ་གཉིས་པ་ནང་དེ་ད་ལྟ་ཝང་ཐིན་ཀྲང་ཟེར་ཡ་འདི་རེད། ཁོ་རང་གི་འགྱུར་དེ་ཡོང་ས་ད་ཁོང་ཐོན་ས་དེ་ག་རེ་ཟེར། ཁོ་རང་གི་ད་ལྟ་བེ་ཡར་གི་དེབ་ཆ་ཚང་བསྒྱུར་རེད། བོད་ཀྱི་འདས་པ་དང་ད་ལྟ་ཟེར་ཡ་གི་དེབ་ཆ་ཚང་བསྒྱུར་རེད། དེ་བསྒྱུར་ཡ་གི་དུས་ཚོད་དེ་ཕྱི་ལོ་1930་ཐམ་པ་རེད། ད་དེབ་འདིའི་ནང་ལ་ཆིངས་ཡིག་དེ་ཡོད་རེད་བ། དེའི་སྐབས་སུ་བསྒྱུར་རེད། དེ་ནས་ཝང་ཀོང་ཆི་ཟེར་ཡ་དེ་གི་ད་ལྟ་བོད་ཀྱི་ཕྱི་འབྲེལ་ཡིག་ཆ་ཟེར་ཡ་དེ་རེད། ཕྱི་ལོ་1930་ཐམ་པ་ལོ་བསྒྱུར་རྒྱུ་རེད་ཤག་དེ་ནས་ད་ཁོ་རང་གཉིས་ཁོ་རང་སུམ་ཆ་གི་གཞི་འཛིན་ས་གི་མ་ཡིག་ད་ལྟ་དབྱིན་ཇི་བ་བེ་ཡར་ཟེར་ཡ་ཁོ་རང་གི་བོད་ཀྱི་འདས་པ་དང་ད་ལྟ་ཟེར་ཡ་ཕྱི་ལོ་1924་ལོ་པར་སྐྲུན་བྱེད་རྒྱུ་དེ་རེད། ད་འདི་མ་དབྱིན་ཇི་དང་རྒྱ་ཡིག་ཚང་མ་བཀོད་ཡོད་རེད། ད་འདིའི་སྟེང་ལ་ད་ཁྱད་པར་ག་རེ་འགྲོ་གི་ཡོད་རེད་ཟེར་ན། ད་ང་ཚོ་དྲིལ་ཐིག་ཕྲེང་འདི་ན་དང་པོ་གཉིས་པ་ཟེར་ཨང་ཀི་གཉིས་པ་བྲིས་བཞག་འདི་རེད། ད་འདིའི་ནང་ལོགས་ནས་ད་མར་བསྒྱུར་ཡོང་དུས་སྒང་ལ་ད་ཁྱད་པར་ཆེན་པོ་སོང་བསྡད་པ་རེད། ད་དཔེར་ན་འདིའི་ནང་ལོགས་ནས་ད་རྩོམ་པ་པོ་གི་གུ་དག་ཆེ་ཡ་བརྗེ་ཡོད་ཀྱང་འདིའི་ནང་ལ་གི་ཡི་གེ་དེ་ཚོ་ནག་པོ་བཟོས་ཡོད་ཀྱང་འདི་ཚོ་ད་གནད་འགག་ཆེ་བོ་ཆགས་པ་རེད། ད་དཔེར་ན་ཝང་ཐི་ཡ་གི་བསྒྱུར་རྒྱུ་དེའི་ནང་ལོགས་ལ་ད་མར་ཡོང་དུས་སྒང་ལ་གོར་ཁ་དང་བོད་ཀྱི་སེར་སྐྱ་གི་ཚོགས་འདུ་ཚོགས་ནས་ཨ་ནི་ད་ལྟ་གི་ཆིངས་ཡིག་10་ཅིག་ད་གྲོས་མོལ་བྱས་ནས་གཏན་འཁེལ་བ་རེད། དེ་ནས་ད་ཕྱོགས་གཉིས་ཆ་གི་ཡང་ན་ཕྱོགས་ཕན་ཚུན་གི་ཟེར་ཡ་དེ་འདྲ་གི་ཚིག་ཅིག་ཡོད། དེ་ནས་ད་ཕྱོགས་ཕན་ཚུན་གི་ཨ་ནི་ད་མཐུན་འབྲེལ་ཟེར་ན་ད་འབྲེལ་བ་དེ་ད་སྤུན་མཆེད་ནང་བཞིན་ཡིན་ཟེར། དེ་ནས་ཕྱོགས་གཅིག་ནས་ཟེར། འདི་གུག་རྟགས་ནང་ན་ཕྱོགས་གཅིག་ནས་ཟེར། ཆིངས་ཡིག་དང་འགལ་ན་ད་ལྷ་གི་ཅིག་ཉེས་པ་བཏང་ཡ་འདྲ་ལ་སོགས་པ་དེ་འདྲ་ཞིག་དགོས། ཡང་ཕྱོགས་གཅིག་ནས་ཟེར་ཡ་དང་། དེ་ནས་མར་ཡོང་དུས་སྒང་ལ་ད་ཕྱོགས་གཞན་དག་དེ་གི་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད་རེད། ཡིན་ན་ཡང་ད་ཕྱི་ལོ་1930་ཐམ་པ་ལོ་གི་ཀུན་ཐིན་ཀྲང་ཟེར་ཡ་ཁོའི་བསྒྱུར་རྒྱུའི་ནང་ལོགས་ལ་ད་འདི་ཕྱོགས་ཕན་ཚུན་ཟེར་ཡ་འདི་ལ་ཨ་ནི་གོར་ཁ་དང་ཁོ་རང་མགོ་ནས་ཡོང་དུས་སྒང་ལ་གོར་ཁ་དང་ཨ་ནི་བོད་གཉིས་ཀྱི་བོད་རྒྱལ་ཁབ་གཉིས་ད་འདི་ལས་གཉིས་ཀྱི་སྲིད་གཞུང་གི་དེ་ཚོ་ད་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གི་ཟེར་ཡ། སྲིད་གཞུང་གཉིས་ཟེར་ཡ་དེ་ཨ་ནི་ཁོ་རང་གི་ད་ཕན་ཚུན་ཟེར་དེ་འདྲ་གི་ཚིག་འགྱུར་བ་བཏང་འདུག་བ། དེ་ནས་མར་འོང་ན་ཆིངས་ཡིག་དོན་ཚན་10་རྒྱལ་ཁབ་གཉིས་ཟེར་དུས་རྒྱལ་ཁབ་གཉིས་ཟེར་ཡ་དེ་ད་འགྱུར་བ་བཏང་ནས་ཁོང་གི་འདི་ནང་ན་རྒྱལ་ཁབ་གཉིས་ཟེར་ཡ་དེ་ཕན་ཚུན་ཟེར་བསྒྱུར། ཨ་ནི་ད་ལྟ་གོང་གི་གཞུང་གཉིས་ཟེར་ཡ་དེ་རྩ་བ་ནས་མེད་ཡ་བྱས། དེ་ནས་མར་འོང་ན། ད་ཕྱོགས་གཅིག་ནས་ཁྲིམས་འགལ་ཅིག་ཆིངས་ཡིག་དང་འགལ་ཡ་ན། རྒྱལ་ཁབ་དེའི་ཟེར་ཡ་དེ་རྒྱལ་ཁབ་ཟེར་ཡ་དེ་ཁོ་འགྱུར་བ་བཏང་སོང་རེད། ཕྱོགས་གཅིག་ཟེར་ཡ་དེ་བསྒྱུར་སོང་དེ་འདྲ་རེད། ད་ཡིན་ན་ཡང་ད་ལྟ་ཝང་ཀོང་ཆི་གི་འགྱུར་ལ་ལྟ་དུས་སྒང་ལ། རྒྱལ་ཁབ་གཉིས་ཀྱི་སྲིད་གཞུང་ཟེར་རང་ཆ་བཞག་ཡོད་རེད། རྒྱལ་ཁབ་གཉིས་ཀྱི་བར་ལ་ཟེར། རྒྱལ་ཁབ་གཉིས་ཀྱི་གཉིས་ཟེར། དེ་ནས་རྒྱལ་ཁབ་གཅིག་གིས་འགལ་ཡ་ན་རྒྱལ་ཁབ་གཞན་དག་དེ་གིས། ཡང་ན་རྒྱལ་ཁབ་གཉིས་རྒྱལ་ཁབ་གཞན་དག་དེ། ཡང་ན་རྒྱལ་ཁབ་གཞན་དག་ཟེར་ཡ་ད་ཚིག་དེ་ཚོ་ཁོ་དབྱིན་ཇི་ནང་ན་ཡོད་ཡ་དེ་ད་རང་མར་བསྒྱུར་བཞག་རེད། ད་དེ་འགྱུར་གྱི་ཁྱད་པར་རེད། དེ་ནས་ད་འདི་ཁོ་ཐིག་ཕྲེང་གསུམ་པ་ན་བཤད་ཡ་ནང་བཞིན། ཝང་ཐི་ཡ་ཟེར་ཡ་འདི་གི་ཡིས་ག་ ཁ་ཤས་ཅིག་བསྒྱུར་ཡོད་པ་མ་རེད། ད་མ་ཡིག་ནང་ན་ཡོད་དུ་བསྒྱུར་ཡོད་པ་མ་རེད། དེ་འདྲ་བྱས་ནས་ད་གོང་གི་ད་སྔོན་གླེང་འདྲ་བོ་དེ་གནས་སྟངས་དེ་རེད། དེ་ནས་མར་ཡོང་དུས་སྒང་ལ་ད་གཉིས་པ་དེ་དེ་ཆགས་གོ། ཆིངས་ཡིག་བཞག་མཁན་གྱི་མིང་དང་ཨ་ནི་དེའི་སྒང་ལ་ཐང་ཀ་བརྒྱབ་ཡོད་ཡ་དེའི་སྐོར་དེ་ད་ལྟ་རྒྱ་ནག་དམར་ཤོག་གི་ཝང་ཐི་ཡ་ཟེར་འདི་བསྒྱུར་དུས་སྒང་ལ་འདི་རྩ་བ་ནས་བསྒྱུར་ཡོད་མ་རེད། ཡིན་ན་ཡང་ད་ལྟ་ཀུན་ཐིན་ཀྲང་ཟེར་ཡ་འདི་གི་བསྒྱུར་དུས་སྒང་ལ་ཁོས་ག་རེ་བྱས་ཡོད་རེད་ཟེར་ན། ཆ་ཚང་བསྒྱུར་ཡོད་མ་རེད། ད་འདི་ལ་ཨ་ནི་ཆིངས་ཡིག་བཞག་མཁན་གྱི་མིང་རྟགས་དང་ཨ་ནི་ཐང་ཀ་བརྒྱབ་ཡོད་རེད་ཟེར་དེ་བཀོད་ཡོད་རེད། དེ་ནས་ད་ཝང་ཀོང་ཆི་གི་བསྒྱུར་དུས་སྒང་ལ་ཁོ་རང་གི་བསྒྱུར་དེ་ན་གསལ་བཤད་བྱས་ཡོད་རེད། མ་ཡིག་གི་དེབ་ཀྱི་ནང་ལོགས་ལ་འདི་ན་ཨ་ནི་ཆིངས་ཡིག་འཇོག་མཁན་གྱི་མིང་དང་མིང་རྟགས་དང་ཨ་ནི་ཐང་ཀ་བརྒྱབ་ཡོད་རེད་ཟེར་དེ་གསལ་བོ་བྱས་ཡོད་རེད། དེ་འདི་ག་ལ་ད་དབྱིན་ཇི་གི་ནང་ལོགས་ལ་འདི་ལ་ཐང་ཀ་དང་མིང་ཡོད་རེད་ཟེར་དེ་འདྲ་བཀོད་ཡོད་ཡ་དེ་ཨ་ནི་ད་འགྱུར་གྱི་ཁྱད་པར་རེད། ད་ཐིག་ཕྲེང་བཞི་བ་དེའི་ནང་ལོགས་ནས་ད་ཆིངས་ཡིག་དོན་ཚན་དང་པོ་གི་བརྗོད་བྱ་རེད། དང་པོའི་བརྗོད་བྱ་དེ། ད་ལྟ་ཝང་ཐི་ཡ་ཟེར་དེ་གི་བརྗོད་ཡ་ལ། བོད་ཀྱི་ལོ་རེ་ལ་གོར་ཁ་ལ་ཨ་ནི་ད། ད་གུན་གསབ་དེ་ཁྲི་གཅིག་སྤྲད་དགོས་ཟེར། ད་འདི་ཁྲི་གཅིག་སྤྲད་དགོས་ཟེར་དེ་བྱས། བོད་ཟེར་དེ་འདྲ་བྱས་རེད། ཡིན་ན་ཡང་ད་ལྟ་འགྱུར་གཉིས་པ་ནང་ཀུན་ཐིན་ཀྲང་ཟེར་འདིའི་བསྒྱུར་དུས་སྒང་ལ་བོད་གཞུང་ཟེར། གཞུང་ཟེར་ཡ་དེ་政府ཟེར་ཡ་དེ་བསྒྱུར་རེད། བོད་གཞུང་གི་ལོ་རེ་ལ་ཨ་ནི་སྒོར་མོ་ཁྲི་གཅིག་རུ་པེ་ཟེར། ད་འདི་པའི་གོར་ཁ་གི་རུ་པེ་ཟེར། དེ་ཨ་ནི་གོར་ཁ་སྲིད་གཞུང་ལ་ཟེར། ད་གོར་ཁ་གཞུང་ཟེར་དེ་བྲིས་ཡོད། ད་ལྟ་ཝང་ཀོང་ཆི་གི་འགྱུར་གྱི་ནང་ལོགས་ལ་བོད་གཞུང་ཟེར། བོད་གཞུང་གི་ལོ་རེ་རེ་ལ་ཨ་ནི་གོར་ཁ་ལ། གོར་ཁ་སྲིད་གཞུང་ལ་ཨ་ནི་རུ་པེ་ཁྲི་གཅིག་ཟེར། ད་འདི་གི་ཕལ་ཆེར་འདི་གྲལ་དང་པོའི་ནང་ལོགས་ཀྱི་འདི་རུ་པེ་ཟེར་ཡ་དེ་ཡིག་ནོར་ཤོར་འདུག་རྒྱ་ཡིག་གི་རུ་ཚི་ཟེར་བཞག་ད་རུ་ཚི་ད་ཡིན་ནི་མ་རེད། དེ་རུ་པེ། པེ་དེ་ཚི་ཆ་ཡིག་ནོར་ཤོར་རེད། རེད། བརྒྱ་ཆ་100་རེད། ནས་ལུ་པེ་ཟེར། རུ་པེ་ཟེར་དེ་དེ་ནོར་ནས་ཨ་ནི་དེ་ཡིག་ནོར་གཅིག་བྱུང་རེད། འོ་ད་དེ་མ་ཡིག་དང་འགྱུར་རྗེས་མ་གཉིས་ཀ་1930་ཐམ་པ་གི་འགྱུར་གཉིས་ཆ་ཕལ་ཆེར་ད་བརྗོད་བྱ་སྒང་ལ་ཡིག་འབྲུ་ཆ་ཚིག་ཁྱད་པར་མི་ད་གནད་འགག་གི་དེ་ཚོ་གཅིག་པ་ཆགས་འདུག་དེ་དབྱིན་ཇི་ནང་ད་ག་རང་སྲིད་གཞུང་ཟེར། གཞུང་ཟེར། བོད་གཞུང་གོར་ཁ་གཞུང་ཟེར་དེ་བྲིས་འདུག་དེ་ནས་ད་ཆིངས་ཡིག་གི་དོན་ཚན་གཉིས་པ་གི་ནང་ལོགས་ནས། ཨ་ནི་ད་ལྟ་རྒྱ་ནག་དམར་ཤོག་གི་དུས་སྐབས་སུ་བརྗོད་རྒྱུ་གི་ད་ལྟ་གི་ཝང་ཐི་ཡ་ཟེར་ཡ་ཁོའི་བརྗོད་རྒྱུ་གི་ནང་ནས་བོད་གི་མངའ་ཁོངས་ཟེར་ན་ད་ལྟ་བོད་གི་ནང་ལ་ཨ་ནི་དགོན་པ་གི་གང་ཡོད་ཡོད་རེད། གོར་ཁ་གི་གཞུང་འདི། ཨ་ནི་གལ་ཏེ་རྗེས་མ་བོད་ལ་གཞན་དག་གི་བརྙས་བཅོས་བྱས་ཡིན་ན། ཨ་ནི་གོར་ཁ་གི་ངང་ནས་ནུས་པ་གང་ཡོད་ཀྱི་སྒང་ནས་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་གི་བྱེད་རྒྱུ་རེད། ད་འགྱུར་གཉིས་པ་ནང་ལོགས་ནས་ད་ལྟ་ཀུན་ཐིན་ཀྲང་གི་འགྱུར་གྱི་ནང་ལོགས་ལ། བོད་ལ་དགོན་པ་ཟེར། དགོན་པ་གི་ཆེད་ཟེར། 为寺院 ད་དེ་ཚིག་དེ་འཇུག་ཨ་ནི་དཔེ་དེ་བློ་གཅིག་སེམས་གཅིག་གི་ཨ་ནི་ཆོས་ཉམས་ལེན་བྱེད་མཁན་གྱི་རྒྱལ་ཁབ་ཟེར། ད་འདི་ལ་རྒྱལ་ཁབ་ཟེར་ཚིག་ཅིག་གལ་ཏེ་ཕྱི་རྒྱལ་ཁབ་ཀྱི་བོད་ལ་ཨ་ནི་བཙན་འཛུལ་འདྲ་བོ་བྱས་སྐབས་སུ་གོར་ཁ་སྲིད་གཞུང་གིས། གོར་ཁ་སྲིད་གཞུང་གིས་ཨ་ནི་ད་རྗེས་ཕྱོགས་ཁོ་རང་ཚོ་རོགས་སྐྱོར་དང་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དེ་རེད། ད་འགྱུར་གསུམ་པ་ནང་ལོགས་ཝང་ཀོང་ཆི་གི་དེའི་ནང་ལོགས་ན་ལ། བོད་ནི་ཨ་ནི་དགོན་པ་རིགས་གཅིག་གི་ཨ་ནི་ད་གང་ལྟར་ཀྱང་དེ་ཚིག་ཁ་ཤས་དེ་གལ་ཆེན་པོ་མ་རེད། ད་དེ་རྒྱལ་ཁབ་ཟེར་ཡ་དེ་གསལ་བོ་ཐོན་རེད། དེ་ཡིན་པའི་ཆ་ནས་གོར་ཁ་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་དང་བླངས་གི་ངང་ནས་གལ་ཏེ་བོད་ལ་ཕྱི་རྒྱལ་གྱི་དམག་རྒྱག་ཡ་དེའི་སྐབས་བྱུང་དུས་སྒང་ལ་ཨ་ནི་རོགས་པ་དང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་ཚིག་དེ་རེད། ད་དེ་དབྱིན་ཇི་དང་འགྱུར་ཕྱི་མ་གཉིས་ཀ་ཨ་ནི་དབྱིན་ཇི་དང་མཐུན་གྱི་ཡོད་ཡ། དེ་ནས་ད་ཐིག་ཕྲེང་དྲུག་པ་གི་ནང་ལོགས་དེ་ཆིངས་ཡིག་གི་དོན་ཚན་བདུན་པ་དེ་རེད། དེའི་བརྗོད་བྱ་ནི་ ལྷ་ས་གི་མངའ་ཁོངས། ལྷ་ས་གི་ད་ཧྲི་ཆུ་ནི་དབང་སྒྱུར་བྱེད་ས་གི་མངའ་ཁོངས་ནང་ལ་ཨ་ནི་གོར་ཁ་གི་ཚོང་པ་དང་། ཨ་ནི་གལ་ཏེ་རྙོག་དྲ་བྱུང་བ་ཡིན་ན། ཨ་ནི་བོད་གཞུང་གི་དཔོན་རིགས་དེ་ཚོ་གིས་རྩད་གཅོད་བྱེད་ཆོག་གི་མེད། ཡང་ན་ཞིབ་འཇུག་བྱེད་ཆོག་གི་མེད། བོད་མི་མང་དང་གོར་ཁ་མི་མང་གི་བར་དུ་ཨ་ནི་རྩོད་པ་བྱུང་བ་ཡིན་ན། ཕྱོགས་གཉིས་ཀྱི་དཔོན་རིགས་ཀྱིས་མཉམ་དུ་ཨ་ནི་རྩད་གཅོད་དང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དེ་རེད། དེ་འགྱུར་དང་པོ་རེད། ད་འགྱུར་གཉིས་པ་ནང་ལོགས་ན། བོད་གཞུང་ཟེར། ད་བོད་གཞུང་གིས་ཨ་ནི་ལྷ་ས་ན་སྡོད་མཁན་གྱི་གོར་ཁ་གི་མི་མང་དང་ཚོང་པ་དེ་ཚོ་ལ་ཨ་ནི་ད་རྩད་གཅོད་བྱེད་ཆོག་གི་མེད་ཟེར་དེ་བརྩིས་བཞག་ར། ད་བོད་དང་གོར་ཁ་གི་རྒྱལ་ཁབ་གཉིས་ཀྱི་མི་མང་བར་དུ་ཨ་ནི་རྩོད་རྙོག་བྱུང་བ་ཡིན་ན། ཨ་ནི་རྒྱལ་ཁབ་གཉིས་ཀྱི་གཞུང་གི་མཐོ་རིམ་དཔོན་རིགས་ཀྱི་རིགས་མཉམ་དུ་བསྡད་ནས་ཨ་ནི་རྩད་གཅོད་ཞིབ་འཇུག་ཟེར་ཡ་དེ་རེད། ད་འདི་ནང་ལ་འགྱུར་དང་པོ་དེ་ན་བོད་གཞུང་ཟེར་ཡ་དེ་མེད་ཡ་བྱས། ཨ་ནི་བོད་ཀྱི་དཔོན་རིགས་ཟེར་ཡ་ན་བོད་ཀྱི་ད་འགོ་ཁྲིད་དཔོན་རིགས་རེད། ད་འདི་ནི་དཔོན་རིགས་ཟེར་ཡ་དེ། ཨ་ནི་ཕྱོགས་གཉིས་ཟེར་བཞག་པ་མ་གཏོགས་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་ཟེར་དེ་ཚིག་དེ་མེད་ཡ་ཟེར། ཡོད་མ་རེད། འགྱུར་བ་དང་། བདུན་པ་དེ། ད་འགྱུར་གསུམ་པ་གི་དོན་ཚན་བདུན་པ་དེ། བོད་སྲིད་གཞུང་གི་ཨ་ནི་ལྷ་ས་ན་ཡོད་པའི། ལྷ་ས་ས་ཁུལ་ན་ཡོད་པའི་གོར་ཁ་གི་མི་མང་དང་ཚོང་པ་ལ་ཨ་ནི་ཁྲིམས་གཅོད་དང་རྩད་གཅོད་ཞིབ་འཇུག་དེ་བྱེད་ཆོག་གི་མེད་ཟེར། གལ་ཏེ་བོད་པ་དང་ཨ་ནི་གོར་ཁ་བའི་བོད་པ་དང་གོར་ཁ་བ་ཡི་བར་ལ་ཨ་ནི་རྩོད་རྙོག་བྱུང་བ་ཡིན་ན། རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གི་མཐོ་རིམ་དཔོན་རིགས་ཀྱིས་མཉམ་དུ་རྩད་གཅོད་ཞིབ་འཇུག་ཡང་ན་ད་ཁྲིམས་གཅོད་བྱེད་ཡ་ཟེར་ཡ་དེ་རེད། ད་འདི་མ་ད་ཡང་ལིང་ལ་དབྱིན་ཇི་ན་ད་ག་རང་རེད་འདུག་བ། ཡི་གེ་ན་ཨ་ནི་Tibetan government ཟེར་ཚིག་དེ་རང་ཆ་ཅི་ཅི། ཨ་ནི་two governments ཟེར་ད་རྒྱལ་ཁབ་གཉིས་ཀྱི་གཞུང་ཟེར་ཡ་དེ་བྲིས་འདུག་བ། ད་ག་རང་། ད་འགྱུར་ཕྱི་མ་གཉིས་ཆ་གི་ཨ་ནི་དབྱིན་ཇི་ན་ག་རེ་བྲིས་ཡོད་ན། རྒྱལ་ཁབ་གཉིས། རྒྱལ་ཁབ་སྲིད་གཞུང་དེ་ཚོ་ཚང་མ་བྲིས་ཡོད། ཡིན་ན་འགྱུར་དང་པོ་ནི་ཡོད་མ་རེད། དེ་འགྱུར་བ་བཏང་ཡོད་རེད། བོད་གཞུང་ཟེར་ཡ་དེ་བོད་ཀྱི་དཔོན་རིགས་ཟེར་ཡ་དེ་འགྱུར་བ་བཏང་སོང་། ད་ཐིག་ཕྲེང་བདུན་པ་དེ་ཆིངས་ཡིག་གི་དོན་ཚན། ཆིངས་དོན་དོན་ཚན་10་པ་དེ་རེད་ཤག་ད་དེའི་ནང་ལོགས་ལ། འགྱུར་དང་པོ་དེའི་ནང་ལོགས་ལ་རྒྱ་ནག་དམར་ཤོག་གི་དུས་སྐབས་ཟེར་རྒྱུ། འགྱུར་དང་པོ་དེ། འགྱུར་དང་པོ་དེའི་ནང་ལོགས་ལ། ཆིངས་ཡིག་ད་ལྟ་ད་བཞག་ཚར་རེད་ཟེར། ཕྱོགས་གཉིས་ཆ་གི་ཨ་ནི་དེ་འགལ་ཆོག་གི་མེད་ཟེར། ཨ་ནི་ད་ཕྱོགས་ཕན་ཚུན་གྱི་མི་མང་དགྲ་རུ་འཛིན་ཆོག་གི་མེད་ཟེར། དགྲ་རུ་བཟུང་ནས་ཨ་ནི་དེ་ལ་ད་ངོ་མ་ད་དེ་ཟེར་དགོས་ར། ངོ་མ་ཅིག་གོར་ཁ་ར་རོགས་བྱེད་མཁན་དང་། ཡང་ན་བོད་གཞུང་ལ་རོགས་བྱེད་མཁན་གྱི་དེ་འདྲ་གི་མི་མང་དེ་ཚོ་ལ། མི་མང་དཀྱུས་མ་དེ་ཚོ་ལ་ཨ་ནི་ད་འཁོན་ལན་སློག་ཆོག་གི་མེད་ཟེར། ཕྱོགས་གཉིས་ཆ་གི་ཨ་ནི་ཉེས་ཁྲིམས་དང་ཉེས་ཆད་གཅོད་ཡ་ལ་སོགས་པ་དེ་འདྲ་བྱེད་ཆོག་གི་མེད་ཟེར་ཡ་དོན་ཚན་དེ་རེད། ད་འགྱུར་གཉིས་པ་ནང་ལོགས་ལ། འདི་ཀུང་ཁྲན་ཏང་གི་འགྱུར་གྱི་ནང་ལོགས་ལ་དོན་ཚན་10་པ་དེ་ག་རེ་ཡིན་ན། ཆིངས་ཡིག་འདིའི་རྗེས་སུ་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གིས་ཕྱོགས་གཉིས་ཆ་གི་ད་ཕྱོགས་ཕན་ཚུན་ལ་རོགས་པ་བྱེད་མཁན་གྱི་མི་མང་དེ་ཚོ་ལ་ཨ་ནི་འཁོན་ལན་སློག་ཡ་དང་། ཡང་ན་དེ་ཚོ་ལ་ཉེས་ཆད་གཏོང་ཡ་ལ་སོགས་པ་བྱེད་ཆོག་གི་མེད་ཟེར། ད་འདི་ན་འགྱུར་དང་པོ་ན་ཕྱོགས་གཉིས་ཟེར་བཞག་ནོ་དེ་གི་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གི་ཟེར་ཚིག་དེ་ཐོན་འདུག་ད་ལྟ་འགྱུར་གསུམ་པ་དེ་ནང་ལོགས་ལ། ད་ལྟ་ཝང་ཀོང་ཆི་གི་འགྱུར་དེ་ནང་ལོགས་ལ། ཆིངས་ཡིག་འདི་བཞག་ཚར་བའི་རྗེས་སུ་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གིས་ཕྱོགས་གཉིས་ཆ་ལ་རོགས་བྱེད་མཁན་གྱི་མི་དེ་ཚོ་ལ་ཨ་ནི་ད་ཅིག་འཁོན་ལན་སློག་ཆོག་གི་མེད་ཟེར་ཡ་ད་ག་རང་རེད་ཤག་ད་དེ་དབྱིན་ཇིའི་ནང་ལོགས་ནས་ནི་ད་ག་རང་རེད་ཤག་ཨ་ནི་རྒྱལ་ཁབ་government ཟེར་ཡ་དེ་ཚིག་དེ་རང་ཆ་ལྷོད་འདུག་བ། དེ་འདི་སྒང་ལ་ད་འདི་འགྱུར་གསུམ་གྱི་ཞིབ་བསྡུར་དེ་ད་རྒྱ་ནག་དམར་ཤོག་དུས་སྐབས་ཀྱི་འགྱུར་དང་། ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་སྐབས་ཀྱི་འགྱུར་ལ་ཨ་ནི་ཁྱད་པར་ག་རེ་ཡོད་ཡ། ཨ་ནི་དེ་དབྱིན་ཇིའི་ནང་ན་ག་རེ་བྲིས་ཡོད་ཡ། དེ་ཞིབ་བསྡུར་རེད། ད་དེ་གོང་ནས་དོན་ཚན་ ཁ་ཤས་ཅིག་ནས་ཨ་ནི་སོ་སོ་གི་འགྱུར་དེ་མ་གོ་ཡོད་ཡ་དེ་ད་ཆིག་ཆིག་ཅིག་མ་གོ་ཅིག་དེ་བྱས། དེ་ནས་ད་དེ་འདྲ་མ་འགྲོ་ཤ་བཞག་ན་ཕལ་ཆེར་འགྲིག་གི་འདུག་ད་ལྟ་གི་ད་འགྱུར་དེ་ཚོ་ཡོང་ཁུངས་ལ་སོགས་པ་ད་མ་བྱས་ཚར་རེད། དེ་ཡིན་ན་ཡང་ད་འདི་ན་དོ་སྣང་བྱེད་དགོས་ཡ་ཅིག་ལ། གལ་ཏེ་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་རྒྱ་ཡིག་གི་པར་གཞི་དང་པོ་ཅན་གྱི་དེབ་ཡོད་མཁན་དེ་ཚོ་ཡིན་ན། འདི་ནི་ཤོག་གྲངས་541གི་ནང་ལོགས་ལ་ཨ་ནི་ནོར་བཅོས་བྱེད་ཡ་ཅིག་འདུག་ཤོག་གྲངས་541གི་འོག་ནས་ཡར་བརྩིས་ན་ཐིག་ཕྲེང་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དེ་ནི་དེ་ལ་དེ་འདྲ་ཅིག་བྲིས་འདུག་ལོ་ཧྲུའུ་པུ་ཧྥུན་ཏེ་ཡི་ཟེར་སོང་ནོ་འདི་ལ། འདི་ཤོག་གྲངས། ད་ལྟ་གི་པུ་ཧྥུན་ཟེར་ཡ་དེ་མ་དགོས་ཡ་ཅིག་ཤོག་གྲངས་40། ཟུར་བཀོལ་བཞི་པ། ཤོག་གྲངས་79ཟེར་དེ་འབྲི་སོང་ནོ་ད། དེ་ཆགས་ཀྱི་འདུག་དེ་པར་གཞི་དང་པོ་ཅན་གྱི་ནང་ལ་ནོར་འཁྲུལ་བྱུང་འདུག་ད་ལྟ་ཧྥུ་ལོ་ཞི་ཟེར། ཨ་ནི་ཤོག་ཡེ་71ཟེར་ཡ། འོ་དེ་འབྲི་དགོས་འདུག་དེ་ནོར་བཅོས་རེད། དེ་མ་གཏོགས་ད་ལྟ་ཕལ་ཆེར་ག་རེ་ཟེར་དགོས་རེད། ད་ལྟ་གི་རེའུ་མིག་དེ་ད་ཞིབ་བསྡུར་བྱེད་ཡ་ལ་ཡག་ཤོས་འདྲ་བོ་ཅིག་རེད་ཤག་དེ་ནས་ད་ལྟ་ཝང་ཝང་ཆི་གི་ད་ལྟ་དེབ་དེ་བོད་ཀྱི་ཕྱི་འབྲེལ་ཡིག་ཆ་ཟེར་ཡ་དེ་ལྟ་བུ་མཚོན་ན། དེའི་ནང་ལོགས་ལ་ད་ལྟ་དབྱིན་ཇི་བེར་གི་དེབ་ཀྱི་ནང་ན་མེད་ཡ་གི་ཨ་ནི་དེ་འདྲ་ཟུར་བཀོལ་ཆིངས་ཡིག་13བོད་དང་འབྲེལ་བ་ཡོད་ཡ་གི་ཟུར་བཀོལ་ནང་ལོགས་ལ་ཨ་ནི་ཆིངས་ཡིག་13བཀོད་འདུག་ཟེར། ད་དེ་དེ་རེད། དེ་ནས་ད་བེར་གི་དེ་དབྱིན་ཇིའི་ནང་ན་ངོ་སྤྲོད་བྱས་འདུག་དེ་རེད། ད་འདི་ཚོ་ཞིབ་བསྡུར་དེ་ནི་འདི་སྒང་འགྲོ་སོང་ན་དཔེ་བལྟས་བདེ་ཡོང་འདྲ་བོ་ཅིག་འདུག་ལགས་སོ། ད་རེའུ་མིག་དེ་ངོ་སྤྲོད་བྱས་ཚར་ཡ་དང་། ཨ་ནི་ད་འདི་གོ་ར་དམག་འཁྲུག་ཐེངས་གསུམ་པ་དེ་ངོ་སྤྲོད་བྱས་ཚར་རེད། ད་འདི་འདྲ་ཅིག་གི་མཇུག་བསྡུ་ཡ་རེད། དེ་ནས་ང་ཚོ་བདུན་ཕྲག་རྗེས་མ་ནས་བཟུང་སྟེ་ཨ་ནི་བམ་པོ་བཞི་པ་གི་ལེའུ་ལྔ་པ་སྒང་ལ། ལེའུ་ལྔ་པ་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ད་དེ་རིང་ཁ་པར་དེའི་དབང་གིས་ཨ་ནི་འདི་ཚན་པ་གཉིས་ཀྱི་ཆགས་སོང་། ཨ་ནི་དགོངས་འགལ་མེད་པའི་ཆེད། ད་རྗེས་མ་སྒྲ་རྒན་བཟོ་དུས་སྒང་ལ་དེ་ཚེ་ཡང་ལས་ཀ་མང་རུ་འགྲོ་ཡོད་ཀྱི་རེད། ད་ཉན་མཁན་ཚོ་ཡང་བདེ་བོ་ཡོད་མེད་མ་ཤེས། ཨ་ནི་བདེ་བོ་མེད་སོང་ན་ཨ་ནི་དགོངས་དག་ཞུ། ལགས་སོ། བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། བདུན་ཕྲག་རྗེས་མ་ནང་མཇལ་ཡོང་།